རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྒྱ་སྒྱུར་གྱི་སྲིད་ཇུས་ཆེད་བོད་ཕྲུག་ས་ཡ་1་ལྷག་ཙམ་རྒྱ་ནག་གི་བཅའ་སྡོད་སློབ་གྲྭ་ཁག་ཏུ་བཅུག་སྟེ། སློབ་གྲྭ་དེ་དག་ནང་བསམ་བློའི་སློབ་གསོ་དང་བསླབ་གཞིའི་བྱེད་སྒོ་མཐའ་དག་ཧན་མི་རིགས་ཀྱི་བསམ་བློའི་སློབ་གསོ་གཞི་རྩར་བཞག་པའི་ཐོག་ནས་སློབ་སྦྱོང་བྱེད་དགོས་པའི་ལམ་ལུགས་བཙན་འགེལ་གྱིས། བོད་མི་རིགས་ཀྱི་རིག་གཞུང་དང་ཆོས་དད་སྐད་ཡིག་དང་བཅས་པ་འགྲོ་བ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ལས་བརྒལ་ཏེ། རྒྱ་ནག་ཅན་དུ་བསྒྱུར་དང་སྒྱུར་བཞིན་པར་སེམས་འཚབ་ཡོད་ཅེས། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རིག་གཞུང་དང་ཤེས་ཡོན། ཆོས་དད་རང་དབང་གི་ཐོབ་ཐང་ཞིབ་འཇུག་ཆེད་ལས་པས་ཡོངས་ཁྱབ་བརྒྱུད་བསྒྲགས་གནང་ཡོད་པ་རེད། གནས་སྟངས་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་འདི་ག་བརྟག་ཞིབ་གནང་ཡ་དང་། འདི་ནང་དོ་སྣང་གནང་ཡ་དང་། འདི་ནང་ལ་ཚོར་བ་ཆེན་པོའི་ངང་ནས་འདི་ནང་ལ་ཅིག་གནས་སྟངས་དེ་ཚོ་ཛ་དྲག་པོ་ཡིན་པའི་གི་གནས་སྟངས་དེ་ཚོ་མར་ཞུ་འབོད་བྱེད་དུས་ཙམ་པ་ལ། དེ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་བསྔགས་བརྗོད་ཞུ་ཡ་དང་། རྗེས་སུ་ཡི་རང་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་གི་གཏན་སྡོད་སློབ་གྲྭ་ཙམ་མ་ཡིན་པར་བོད་གཞིས་བྱེས་ཡོངས་ལ་དཀའ་ངལ་འཕྲད་དང་འཕྲད་བསྡད་པའི་གནས་སྟངས་དེའི་སྒང་ལ་ཨ་ནི་དོ་སྣང་གནང་དགོས་ཡ་དང་། རྒྱལ་སྤྱིའི་གི་སྤྱི་ཚོགས་དང་རྒྱལ་སྤྱིའི་གི་བསྟི་གནས་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་དེ་ཛ་དྲག་པོ་ཡིན་པའི་གི་ངོ་ཤེས་པའི་ཐོག་ནས་རྒྱ་ནག་གཞུང་ལ་ཕར་ཞུ་འབོད་བྱེད་དགོས་ཡ་དང་། རྒྱ་ནག་གཞུང་ལ་བརྡ་ལན་སྤྲད་དགོས་ཡ་དེ་བྱེད་དགོས་ཡ་གི་གནས་སྟངས་ཅིག་ད་ལྟ་དུས་ལ་བབ་པའི་གནས་སྟངས་ཅིག་ཆགས་ཡོད་དུས་ཙམ་པ་ལ། དེ་ལ་ཨ་ནི་རྗེས་སུ་ཡི་རང་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་རྒྱ་ནག་གཞུང་གི་བསམ་བློའི་ནང་གྲངས་ཉུང་མི་རིགས་ཁག་དང་ལྷག་པར་དུ་བོད་པའི་བསམ་བློ་དང་རིག་གནས་ཀྱི་འདུ་ཤེས་དེ་དག་ཇི་ཙམ་རྒྱུན་གནས་ཐུབ་པ་དེ་ཙམ་གྱིས་རྒྱ་ནག་གཅིག་གྱུར་གྱི་སྲིད་བྱུས་ལ་འགལ་ཟླ་འགྲོ་གི་ཡོད་པའི་ལྟ་ཚུལ་འཛིན་གྱི་ཡོད་སྟབས། རྒྱ་ནག་གཞུང་གིས་བྱེད་ཐབས་སྣ་ཚོགས་སྤྱད་དེ་བོད་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ། སྤྱིར་བཏང་གི་སློབ་གྲྭ་ཤེས་ཡོན་ཟེར་ཡ་དེ་མི་ལ་ཤེས་ཡོན་དང་དེ་ཚོ་སྤྲད་ས། སློབ་སྦྱོང་བྱེད་ས། མི་ཡར་རྒྱས་བཏང་ཡ་རེད་བ། འོན་ཀྱང་རྒྱ་ནག་ནང་ནས་རྒྱ་ནག་གི་བོད་ནང་ལ་རྒྱག་བསྡད་པ་སློབ་གྲྭ་དེ་ཁོ་བཙོན་ར་དང་བོད་མི་རིགས་རྩ་མེད་བཟོ་ཡ། བོད་ཀྱི་རིག་གཞུང་དང་ཁོ་ཅིག་ག་རེ་ཟེར། ལོ་རྒྱུས་ནང་ལ་ཡོད་བསྡད་པ་སྲོལ་རྒྱུན་དང་ཆོས་ལུགས་དང་དེ་ཚོ་རྩ་མེད་བཟོ་ཡ་བྱེད་པ། རིག་གཞུང་བརྗེ་བོ་ལོག་ཟེར། རྒྱ་མིའི་རིག་གཞུང་དེ་ཚུར་སྤེལ་ནས་བོད་པའི་རིག་གཞུང་ཚབ་བྱས་ནས་མེད་པ་བཟོ་ཡ་བར་དེ་འདྲའི་རང་དབང་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ཁོ་སློབ་གྲྭ་རང་མ་རེད། ཤེས་ཡོན་རང་མ་རེད། དེ་བཞིན་གལ་སྲིད་བོད་པའི་ཆོས་དང་རིག་གཞུང་དང་དེ་ཚོའི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་སྐྱོ་བོ་ཆགས་བསྡད་ཡོད་རེད། དེ་བཞིན་ཉེ་ལམ་ཆེད་མཁས་པ་རྣམ་པས་ཞིབ་འཇུག་བྱས་པ་བརྒྱུད། བོད་ནང་སྒེར་གཉེར་དང་ལུང་ཁུག་ཁག་གི་སློབ་གྲྭ་ཡོངས་རྫོགས་སྒོ་བརྒྱབ་སྟེ། རྫོང་དང་གྲོང་ཁྱེར་ཁག་ལ་བཅའ་སྡོད་སློབ་གྲྭ་གསར་པ་མང་དག་ཅིག་བརྒྱབ་པས། རྒྱ་ནག་ཁྱོན་ཡོངས་ཀྱི་ས་ཁུལ་གཞན་ཁག་དང་བསྡུར་ན། བོད་ནང་གི་བཅའ་སྡོད་སློབ་གྲྭའི་གྲངས་འབོར་ཧ་ཅང་གི་མང་བ་ཆགས་ཡོད་པ་དང་། དེ་བཞིན་བོད་རིགས་སློབ་གསོ་ལས་འགུལ་བའམ་བོད་པའི་རིག་གཞུང་དང་འབྲེལ་བའི་ལས་འགུལ་སྤེལ་མཁན་དག་ལ་ཁྲིམས་ཆད་དང་དྲག་གནོན་གཏོང་བཞིན་ཡོད་པ་སོགས་ཆེད་མཁས་པའི་སྙན་ཐོའི་ནང་འཁོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།